ཉེ་ལམ་ཕྱི་ཟླ་10པའི་ཚེས་པ་1གི་ཉིན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བཙུགས་ཏེ་ལོ་ངོ་70འཁོར་བའི་དུས་ཆེན་སྲུང་བརྩི་བྱས་པ་དང་། སྐབས་དེ་དུས་དམག་གི་རྒྱལ་གཤོམ་འགྲེམས་སྟོན་གྲ་རྒྱས་པོ་ཞིག་བྱས་ཡོད་པ་མ་ཟད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་རྒྱལ་ཁབ་དེ་བཞིན་ཡར་རྒྱས་ཀྱི་ཕྱོགས་སུ་མདུན་སྤོས་བྱེད་རྒྱུ་ཡིན་ལུགས་ཀྱི་གཏམ་བཤད་བྱས་ཡོད་པ་རེད། འོན་ཀྱང་བོད་དང་ཤིན་ཅང་སོགས་ཀྱི་ནང་ལ་རྒྱ་ནག་གཞུང་གིས་ཇེ་སྡུག་ཏུ་གཏོང་བཞིན་པའི་འགྲོ་བ་མིའི་ཐོབ་ཐང་གནས་སྟངས་དང་། ད་ག་ནང་བཞིན་ཧོང་ཀོང་གི་ཟིང་འཁྲུག་སོགས་ཀྱིས་རྒྱ་ནག་གཞུང་གི་སྲིད་གཞུང་དང་དེས་འཛིན་པའི་སྲིད་བྱུས་ལ་དྲི་བ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ད་རེས་ལོ་ངོ་70འདིའི་ནང་ལོགས་ལ་བོད་དེ་འཛིན་བཟུང་བྱས་ཏེ་ལོ་ངོ་60འཁོར་བའི་དུས་ཚིགས་ཤིག་ཀྱང་ཆགས་ཀྱི་ཡོད་པ་དང་། དེ་དང་འབྲེལ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་སུ་བཅར་འདྲི་ཁག་ཅིག་ཞུ་གི་ཡིན། སྐུ་ངོ་དྲི་བ་དང་པོ་ཕུལ་ཡ་དེ་ལ། ད་ལན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བཙུགས་ཏེ་ལོ་ངོ་70འཁོར་བའི་བརྒྱུད་རིམ་འདི་བོད་ཀྱི་གནས་བབ་ཐོག་ནས་བལྟས་པ་ཡིན་ན། ལོ་ངོ་70འདི་ད་ཅིག་གནས་སྟངས་ག་འདྲ་ཞིག་ཐོག་ལ་ཕྱིན་ཡོད་རེད། ལགས། ད་ལྟ་རྒྱ་ནག་དམར་ཤོག་ཚོགས་པའི་གི་ད་གང་ཅི་དབུ་ཁྲིད་པའི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བཙུགས་ནས་ད་ལོ་70ཕྱིན་པ་རེད། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ཨ་ནི་རྒྱ་ནག་གི་ད་དམག་གི་ཐོག་ནས་ཨ་ནི་འཛིང་སྒོམ་ཆེན་པོའི་ཐོག་ནས་ཨ་ནི་རྒྱལ་སྤྱིའི་ནང་ལ་གསལ་པོ་བྱེད་དགོས་རེད། ཡིན་པས་ནི་བོད་དང་ཤིན་ཅང་ད་ག་ནང་བཞིན་ཧོང་ཀོང་ལ་སོགས་པའི་གི་གནས་སྟངས་འདི་ཨ་ནི་ད་ལྟ་རྒྱ་ནག་གཞུང་གིས་བཤད་པ་ནང་བཞིན་དངོས་ཡོད་གནས་ཚུལ་དེ་ཡོད་མ་རེད། དང་ཐོག་དེ་ག་རེ་ཟེར་ན་ཨ་ནི་ང་ཚོ་རྒྱ་མིས་བོད་ལ་བཙན་འཛུལ་བྱས་ནས་བཙན་འོག་ལ་ཡ་ད་ལོ་60ད་ལོར་འཁོར་བསྡད་ཡོད་རེད། དེའི་སྐབས་དེ་ལ་ཡ་ད་བོད་ཡོངས་རྫོགས་ཨ་ནི་བཙོན་ཁང་ཆེན་པོ་གཅིག་ལ་ཡ་གྱུར་བཞག་ཡོད་རེད། གྱུར་པའི་ཐོག་ནས་ག་རེ་ཡོད་རེད་ཟེར་ན། ད་རྒྱ་ནག་གཞུང་གིས་དང་པོ་ཅིག་མའོ་ཙེ་ཏུང་ངོས་ནས་ག་རེ་བཤད་དགོས་རེད་ཟེར་ན། བོད་དེ་བཅིངས་འགྲོལ་བཏང་པ་ཡིན་ཟེར་བཤད་དགོས་ཡོད་རེད་དེ། དོན་དག་ངོ་མའི་ཐོག་ནས་དཔེར་ན་བོད་པའི་གི་ཆོས་དང་རིག་གཞུང་སྐད་ཡིག་གོམས་གཤིས་ཡོངས་རྫོགས་ཨ་ནི་གཏོར་བཤིག་བཏང་པའི་ཐོག་ནས་ཨ་ནི་ལོ་འདིའི་ནང་ལ་ཡ་ད་བོད་མི་ས་ཡ་གཅིག་དང་འབུམ་གཉིས་ད་རྒྱ་ནག་གི་གཞུང་གི་ཐད་ཀའི་གི་ད་སྲིད་བྱུས་འོག་ལ་འདས་གྲོངས་ཕྱིན་བསྡད་ཡོད་རེད། ད་ག་ནང་བཞིན་དགོན་པ་6000ལྷག་ཞིག་ད་གཏོར་བཤིག་བཏང་པ་རེད། བོད་པའི་གི་ད་ཅིག་གི་གྲྭ་པ་དང་དགེ་འདུན་འབུམ་དྲུག་ལྷག་ཞིག་ད་གང་ཅི་མེད་པ་བཟོས་པ་རེད། དེ་ཚང་མ་ད་ལྟ་རྒྱ་ནག་གཞུང་གིས་བཤད་བཞག་པའི་གི་དྲག་པོའི་གི་ཅིག་ག་རེ་ཟེར་བ་ཅིག་གཟི་བརྗིད་འདི་སྟོན་ཡ་འདི་དོན་དག་ངོ་མའི་ཐོག་ནས་ཨ་ནི་ཅིག་ག་རེ་ཟེར་བ་རེད། བོད་དེ་བཅིངས་འགྲོལ་བཏང་ཟེར་ཡ་དེ་དོན་པོ་དེ་ཐེ་ཡོད་མ་རེད་ཞུ་ཡ་ཡིན། ལྷག་པར་དུ་ད་དཔེར་ན་ཉེ་བའི་ཆར་ད་དཔེ་སྔོན་མ་ཡིན་ན་རིག་གནས་གསར་བརྗེ་རེད། ད་ག་ནང་བཞིན་གྱི་ཨ་ནི་མི་དམངས་སྤྱི་ཁང་ལ་སོགས་པ་དེ་འདྲའི་སྐད་ཆ་མང་པོ་བཤད་བྱས་བྱས་ད་དཔེ་ཧ་ལས་པའི་གི་ད་བོད་ལ་ཡ་དཀའ་ངལ་ཧ་ལས་པའི་དཀའ་ངལ་ཆེན་པོ་ཆགས་བསྡད་ཡོད་རེད། དཔེར་ན་ཆ་བཞག་ན་པཎ་ཆེན་སྐུ་གོང་མའི་ངོས་ནས་ད་དཔེར་ན་རྒྱ་མིས་བོད་ལ་ཡ་ཨ་ནི་ཡོང་བྱས་ཨ་ནི་ག་རེ་ཟེར་རེད། ཡར་རྒྱས་བཏང་པ་ལས་ཨ་ནི་ཅིག་གཏོར་བཅོམ་དང་ཨ་ནི་འཇིགས་སྐུལ་བྱས་པ་དང་དེ་དཀའ་ངལ་འཕྲད་པ་དེ་མང་ང་ཡོད་རེད། བརྒྱ་ཆ་མང་ང་ཡོད་རེད་ཟེར་བྱས་བཀའ་གནང་ཡོད་རེད། དེ་དངོས་ཡོད་གནས་ཚུལ་གསལ་པོ་ཆགས་བསྡད་ཡོད་རེད་གསུང་གི་འདུག་དེ་ཡིན་པའི་ཆ་ནས་ད་ལྟའི་ཆ་ལ་ཡ་ད་གསལ་བསྒྲགས་ཞེ་པོ་བྱེད་དགོས་ཡོད་རེད། དེ་ད་ལྟ་ད་ལོ་རང་ད་དགོངས་པ་བཞེས་པ་ཡིན་ན་རེད་བ། དཔེར་ན་ཆ་བཞག་ན་བོད་ཀྱི་སྐད་ཡིག་འདི་ཧ་ལས་པའི་གི་བོད་མི་རིགས་ཀྱི་ད་གང་ཅིའི་ངོ་བོ་སྲུང་སྐྱོབ་བྱེད་ཡ་དེ་རེད། དེ་ད་དཔེར་ན་སྐད་ཡིག་འདྲ་པོ་ཆ་བཞག་པ་ཡིན་ན་ཨ་ནི་ཅིག་གི་སློབ་གྲྭའི་ནང་ལ་ཡ་ཨ་ནི་སློབ་ཚན་ཚང་མ་རྒྱ་སྐད་ནང་བསླབ་ཡ། ཨ་ནི་བོད་ཡིག་འདི་གཅིག་པོ་ཅིག་བོད་སྐད་གཅིག་པོ་ཅིག་བོད་སྐད་ནང་ཀློག་ཡ་ལ་སོགས་པ། ཨ་ནི་དེ་དགོན་པ་དང་ད་ནང་བཞིན་གཞུང་འབྲེལ་མིན་པའི་གི་ཚོགས་པ་དེ་འདྲས་ཀྱི་ད་སློབ་ཕྲུག་ཚོ་ལ་ཡ་བོད་ཡིག་སྐད་བསླབ་ཡ་ལ་ཡ་ཐབས་ཤེས་བྱེད་དུས་ཙམ་པ་དེ་ཚང་མ་བཀག་སྡོམ་བྱེད་ཡ་ལ་སོགས་པ། ད་ནང་བཞིན་དགོན་པ་ནང་ལ་ཡ་ཨ་ནི་ཅིག་གི་སྔོན་མ་ཡིན་ན་དགོན་པ་གྲྭ་ཚང་ནང་ལ་ཡ་གྲྭ་བཙུན་གྱི་གྲངས་ཀ་བརྒལ་ཡོད་མ་རེད་བ། དེང་སང་ཨ་ནི་ཅིག་གི་དགུང་ལོ་18མ་ཟིན་པ་ཡིན་ན་གྲྭ་བཙུན་བྱེད་མ་ཆོག་པ། ད་ག་ནང་བཞིན་གྱི་ཨ་ནི་ཅིག་གི་དཔེར་ན་བོད་རང་སྐྱོང་ལྗོངས་འདྲ་པོ་ཆ་བཞག་པ་ཡིན་ན་ཨ་ནི་བོད་རང་སྐྱོང་ལྗོངས་ཕྱི་ལ་ཡོད་པའི་ད་ཁམས་དང་ཨ་མདོ་ཁུལ་ནས་ད་ལྷ་ས་ཁུལ་ལ་ཡ་གདན་ས་གསུམ་ལ་ཡ་ད་གྲྭ་བཙུན་གྱི་སློབ་སྦྱོང་བྱེད་ག་ཡོང་ན་དེ་ཡོང་མ་ཆོག་པ། དེ་ག་ནང་བཞིན་གྱི་རང་སྐྱོང་ལྗོངས་ཁུལ་ནས་བོད་ཀྱི་ས་ཁུལ་གཞན་དག་ལ་ཡ་ཕྱིན་པ་ཡིན་ན་དམ་དྲག་བྱེད་ཀྱི་ཡོད་པ། ད་ག་ནང་བཞིན་གྱི་ད་དཔེར་ན་རྒྱ་ནག་གི་རྩ་ཁྲིམས་ནང་ལ་ཡ་ཨ་ནི་ཅིག་མི་རིགས་ཀྱི་ཨ་ནི་སོ་སོ་སྐད་ཡིག་སྦྱང་ཡག་ཐོབ་ཐང་ཡོད་རེད་ཟེར་ཞུ་དགོས་རེད། དཔེར་ན་བཀྲ་ཤིས་དབང་ཕྱུག་ལ་ཆ་བཞག་པ་ཡིན་ན་ཁོ་རང་གི་རྒྱ་ནག་གི་རྩ་ཁྲིམས་དང་བཅའ་ཁྲིམས་ནང་ལ་ཡ་ཨ་ནི་གྲངས་ཉུང་མི་རིགས་སྐད་ཡིག་སྦྱང་ཡག་གི་ཐོབ་ཐང་ཡོད་རེད་ཟེར་ལབ་འདུག་ད་ཁོ་རང་ས་ཁུལ་དེ་ལ་མི་འདུག་དེ་ད་ཨ་ནི་རྒྱ་ནག་གཞུང་ཚོགས་ཀྱི་འདི་ཨ་ནི་ཐོག་ལ་ཡ་ཨ་ནི་ག་རེ་ཟེར་ལག་ལེན་བསྟར་དགོས་རེད་ཞུ་དུས་ཁོ་རང་བཙོན་འཇུག་བྱེད་ཡ་ལ་སོགས་པ་རེད་བ། ཨ་ནི་ད་ནང་བཞིན་དཔེར་ན་ང་ཚོ་ད་ལྟ་ཉེ་བའི་ཆར་ལ་ཡ་ཡ་ཆེན་སྒར་དེ་ཟླ་ཉིན་ཨ་ནི་དེ་ཚོའི་ཐད་དུ་ད་ཡ་ཆེན་སྒར་ད་ལོ་ཆ་བཞག་པ་ཡིན་ན་རེད་བ། ཨ་ནི་གཏོར་བཤིག་ཧ་ལས་པའི་མང་པོ་ཞིག་བཏང་ཀྱང་ཁ་ངོས་ནས་ག་ཟེར་ན་ཨ་ནི་སྲུང་སྐྱོབ་དང་དེ་འདྲའི་ཐོག་ལ་ཟེར་དགོས་རེད། དོན་དག་ངོ་མའི་ཐོག་ནས་བོད་མི་རིགས་ཀྱི་ཆོས་དང་རིག་གཞུང་ཐོག་ལ་ཡ་དོ་ཕོག་བཏང་ཡ་དང་དེ་ཚོ་ཨ་ནི་གོང་འཕེལ་བྱེད་ཡ་ལ་ཡ་ཨ་ནི་གཏོར་བཤིག་བཏང་ཡ། ཨ་ནི་བོད་པའི་གི་ལྷག་པར་དུ་ད་གང་ཅི་བོད་ནང་ལ་ཡོད་པའི་འགྲོ་འོང་རེད་བ། བོད་ནང་ཁུལ་འགྲོ་འོང་ལ་ཡ་དམ་དྲག་ཆེན་པོ་ཞེ་པོ་ཅིག་ཡོད་པ། དེ་ནང་བཞིན་གྱི་བོད་པ་ཚོ་ཕྱི་རྒྱལ་ལུང་པ་ལ་ཕྱིན་པ་ཡིན་ན་དམ་དྲག་ཡོད་རེད་བ། དེ་ལྟར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ད་ལྟ་ཨ་ནི་ཅིག་ག་རེ་ཟེར་ཟིན་བཞག་པའི་སྲིད་ཇུས་འདི་ཨ་ནི་སྲིད་ཇུས་གསུམ་ཡོད་རེད་གསུངས་སོང་། གཅིག་དེ་ནས་རྒྱ་ནག་ལ་ཡ་རྒྱལ་ཁབ་ཅིག་ནང་ལ་ལུགས་གཉིས་ཡོད་གསུངས། ཕྱོགས་གཞན་དག་དེ་རྒྱ་ནག་ས་ཁུལ་ཡོངས་རྫོགས་ལ་རང་དབང་ཕར་འགྲོ་ཚུར་འོང་གི་རང་དབང་དང་རང་དབང་མང་པོ་ཞིག་ཡོད་རེད། འདི་བོད་ཐོག་ལ་འདི་རང་དབང་དེ་ཚོ་སྤྲད་ཀྱི་ཡོད་མ་རེད་བ། ཨ་ནི་བོད་མི་མང་ཡོངས་རྫོགས་ཅིག་ག་རེ་ཟེར་བ་གྷི་རིཌ་སིས་ཊེམ་ཟེར་ཡ་ཅིག་ཡོད་རེད་བ། འདི་ག་རེ་ཟེར་ན་ས་ཁུལ་ཡོད་པའི་བོད་པ་ཚང་མ་གཅིག་གྱུར་གྱི་ཨ་ནི་ཚང་མ་ ཚོགས་པ་བཟོས། འདི་ནང་ལ་མི་ཚང་མ་མིང་ཐོ་ལེན། ཨ་ནི་ཅིག་ལས་ཀ་ག་རེ་བྱས་མེད། ཨ་ནི་ཅིག་ག་རེ་ཟེར་ཚོགས་ཆུང་འདི་ལ་ཡ་བཤད་དགོས་ཡ་ལ་སོགས་པ་དེ་འདྲའི་གི་ཧ་ལས་པའི་གི་དམ་དྲག་ཤུགས་ཆེན་པོ། ཨ་ནི་ད་ག་ནང་བཞིན་གྱི་འབྲོག་པ་ཨ་ནི་ཅིག་གི་ག་རེ་ཟེར་རང་དབང་མེད་པའི་ཐོག་ནས་ཨ་ནི་སོ་སོ་གཞིས་ཆགས་བཅུག་ཡ་ལ་སོགས་པ། ཨ་ནི་དེའི་གི་རྒྱུ་མཚན་ལ་བརྟེན་ནས་འབྲོག་པ་ཚོ་གི་སོ་སོའི་སྔ་མོའི་གི་ད་འཚོ་བ་སྐྱེལ་ཡ་རེད། སྔ་མོའི་གི་ཅིག་གི་དེ་ཚང་མ་མེད་པའི་ཐོག་ནས་ཨ་ནི་ཅིག་ག་རེ་ཟེར་རེད། སོ་སོའི་འཚོ་བ་སྐྱེལ་ཡ་གི་གནས་བབ་མེད་པའི་ཆ་ནས་ཨ་ནི་ཡང་ཅིག་ག་རེ་ཟེར་རེད། ཆང་འཐུང་ཡ། རྒྱན་རྩེད་རྩེ་ཡ། ཨ་ནི་འཁྲུག་པ་རྒྱག་ཡ་ལ་སོགས་པ་དེ་འདྲའི་གི་ད་སྔས་མ་ནུབ་ཕྱོགས་རྒྱལ་ཁབ་ཀྱི་ཨེ་ཤི་ཡ་དང་ཨེ་ཧྥི་རི་ཀ་ནང་ལ་ཡ་ཨ་ནི་ཟིན་བཞག་པའི་གི་སྲིད་ཇུས་ཅིག་ཡོད་རེད་བ། གདོད་མའི་མི་རིགས་ལ་ཟིན་པའི་སྲིད་ཇུས་དེ་ད་ག་རང་རྒྱ་ནག་གིས་བོད་ནང་ལ་ཡ་ད་གང་ཅི་སྲིད་ཇུས་སྤེལ་བསྡད་འདུག་བ། ད་ག་ནང་བཞིན་གྱི་དཔེར་ན་ཤིན་ཅང་ཆ་བཞག་པ་ཡིན་ན་ད་ལྟ་ཉེ་ཆར་ད་དཔེར་ན་ཤིན་ཅང་ཁོ་རང་མི་འབོར་མང་པོ་རེད། དེ་འདྲ་ཨ་ནི་རྒྱ་ནག་གི་བོད་རང་སྐྱོང་ལྗོངས་ཀྱི་ཨ་ནི་དམར་ཤོག་ཚོགས་པའི་དྲུང་ཆེ་དེ་བོད་རང་སྐྱོང་ལྗོངས་ལ་ཁོ་རང་ལོ་5་བསྡད་བྱས་རྗེས་བོད་ནང་ལ་ཡ་གདུག་རྩུབ་མནར་གཅོད་བཏང་ཡག་གི་ཨ་ནི་ཅིག་གི་སྒྱུ་རྩལ་ལག་རྩལ་ཚང་མ་ཨ་ནི་དཔེ་དེ་སྦྱངས་བྱས་རྗེས་བོད་པ་ཚོ་ལ་གདུག་རྩུབ་མནར་གཅོད་བཏང་དེ་ཨ་ནི་དེང་སང་ཤིན་ཅང་ལ་ཡ་འཁྱེར་བྱས་རྗེས་ཨ་ནི་ཤིན་ཅང་ནང་ལ་ཡ་ཨ་ནི་དེ་ཚོའི་ཐོག་ལ་ཡ་ལག་ལེན་བསྟར་བྱས་ད་བོད་མི་ཤིན་ཅང་མི་རིགས་ས་ཡ་1་ད་གང་ཅི་བཙོན་འཇུག་ནང་ལ་ཡ་བཙུགས་བྱས་བྱས་ད་དྲག་གནོན་འོག་ལ་བཞག་བཞག་ཡ་ཅིག་ཡོད་རེད་པ། དེ་ཚང་མ་ང་ཚོ་ག་ཟེར་ན་བོད་ནང་ལ་ཡ་ལག་ལེན་བསྟར་བཞག་པ་དེ་ད་དེང་སང་ཅིག་ཁྱབ་ཆེན་པོའི་ཐོག་ནས་ད་བཏང་ཡ་ཅིག་ཡོད་རེད་པ་གཅིག་བྱས། ད་ག་ནང་བཞིན་ད་དཔེར་ན་ཧོང་ཀོང་འདྲ་པོ་ཆ་བཞག་པ་ཡིན་ན་རྒྱ་ནག་སྔས་མ་1997་ལོ་ལ་ཡ་ཧོང་ཀོང་དེ་རྒྱ་ནག་ལ་ཕར་ད་ཕྱིར་ལོག་བྱས་པའི་སྐབས་དེ་ལ་ཡ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དམ་བཅའ་ག་རེ་ཞུ་བ་ཟེར་ན། ཨ་ནི་ཧོང་ཀོང་གི་ཨ་ནི་ཁོ་རང་ཚོ་གི་རང་སྐྱོང་གི་གནས་བབ་དེ་ལ་ཡང་ཨ་ནི་ད་ག་རང་བཞིན་གྱི་ག་རེ་ཟེར་སྲུང་སྐྱོབ་བྱེད་ཀྱི་ཡིན། དེ་ལ་ཐེ་བྱུས་བྱེད་ཀྱི་མེད་ཟེར་ནས་བཤད་བསྡད་པ་རེད། ད་དེང་སང་ཁོ་རང་ཚོ་བཤད་བཞག་པའི་གི་གནས་ཚུལ་འདི་ལག་ལེན་མ་བསྟར་བའི་ཐོག་ནས་ཨ་ནི་ཐེ་བྱུས་ད་བྱས་བྱས་མི་མང་གི་རང་དབང་འཕྲོག་ཡ་ལ་སོགས་པ་དེ་འདྲ་མང་པོ་ཞིག་བྱས་བསྡད་དུས་ཙམ་པ་ད་ང་ཚོ་མཐོང་ཡ་དེ་འདྲ་ལོ་70འི་ནང་ལ་ཡ་རྒྱ་ནག་ཡར་རྒྱས་ཕྱིན་ཞེ་པོ་ཅིག་ལབ་དགོས་པ་རེད་དེ། དོན་དག་ངོ་མའི་ཐོག་ནས་འཇིགས་སྐུལ་ཐོག་ནས་ད་ག་འཛམ་གླིང་ལ་ཡ་ལོ་70་སྲུང་བརྩི་ཞུ་དགོས་སྟོན་དགོས། དོན་དག་ངོ་མའི་ཐོག་ནས་བོད་ནང་ལ་ཡིན་ནའི་རེད། རྒྱ་ནག་ནང་ལ་ཡིན་པའི་ནའི་རེད། ཧོང་ཀོང་ཡིན་པའི་ནའི་རེད། ཤིན་ཅང་ནང་ཡིན་པའི་ནའི་ཚང་མ་ལ་ཡ་ཨ་ནི་བདེ་བ་མེད་པ་རེད་བ། ཨ་ནི་བརྟན་ལྷིང་མེད་པ། མི་ཚང་མ་ག་དུས་ནས་ཞེད་བསྡད་པ། རང་དབང་དང་ཨ་ནི་ཐོབ་ཐང་མེད་པ། འགྲོ་བ་མིའི་ཐོབ་ཐང་མེད་པའི་གནས་སྟངས་ཐོག་ལ་གནས་བསྡད་ཡོད་རེད་ཞུ་ཡ་ཡིན། ལགས་རེད་དགོངས། ད་ད་ལན་ཅིག་རྩ་བའི་ཉིན་མོ་འདི་ཅིག་སྲུང་བརྩི་ཞུ་དུས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་འགོ་བཙུགས་ནས་ལོ་ངོ་ད་70་འཁོར་རེད་ཟེར་དུས། ཅིག་ཉིན་མོ་འདི་དགའ་སྤོབས་ལྡན་པའི་ངང་ལ་སྲུང་བརྩི་བྱེད་དགོས་ཡ་ཆགས་ཀྱི་ཡོད་རེད་དེ། ཡིན་ནའི་ད་འཛམ་གླིང་གི་ས་ཕྱོགས་ག་ས་ག་ལ་ཡ་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་མཁན་དང་། དེ་ནས་ད་ག་ནང་བཞིན་ད་ཅིག་རྒྱ་ནག་གི་ས་ཁུལ་ནང་ཁག་དང་ལྷག་པར་དུ་བོད་ནང་ལོགས་ལ་ནི་དམ་དྲག་ཤུགས་ཆེན་པོ་ཅིག་བྱས་ཡོད་རེད། འདི་ག་རེ་མཚོན་གྱི་ཡོད་རེད། སྤྱིར་བཏང་བྱས་པ་ཡིན་ན་རྒྱལ་ཁབ་བཙུགས་པའི་དེ་ནི་ལོ་དེ་ལ་ཡ་ཨ་ནི་མི་མང་ཚང་མ་དགའ་སྤོབས་བྱེད་ཡག་གི་དུས་ཚོད་ཡོད་རེད། ཡིན་ནའི་རྒྱ་ནག་འདི་ཆགས་ཀྱི་ཡོད་མ་རེད། དཔེར་ན་ཆ་བཞག་པ་ཡིན་ན་རྒྱ་ནག་ནང་ལ་ཡོད་པའི་མི་མང་ཚོ་རང་དབང་ཡོད་མ་རེད། ག་སོང་རེད། ཅིག་སྨྲ་བརྗོད་རང་དབང་ཡོད་མ་རེད། འགྲོ་བ་མིའི་ཐོབ་ཐང་གི་རང་དབང་ཡོད་མ་རེད། ད་ག་ནང་བཞིན་ངས་སྔོན་ལ་ཞུས་པ་ནང་བཞིན་རེད། བོད་ནང་ལ་ཆ་བཞག་པ་ཡིན་ན་ཨ་ནི་རྦད་དེ་བཙོན་ཁང་ཆེན་པོ་ཅིག་བཙུགས་པ་ནང་བཞིན་བྱས་བྱས་ཨ་ནི་མི་མང་ཁ་ཤས་ཅིག་གྲྭ་བཙུན་ཁ་ཤས་ཅིག་ལ་ཡ་ཨ་ནི་བཙན་དབང་བཏང་བྱས་བྱས་ཨ་ནི་ཅིག་གི་ག་སོང་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་ཡ་ཨ་ནི་རྒྱབ་སྐྱོར་ཡོད་པའི་རྣམ་པ་ཐོན་གྱི་ཡོད་རེད་དེ། དཔེར་ན་ལྷ་ས་འདྲ་པོ་ཅིག་རེད། བོད་ཀྱི་ས་ཁུལ་མང་ཚོགས་ལ་དེའི་སྐབས་ལ་ཡ་ཨ་ནི་ཟླ་བ་10པའི་ཚེས་1་དེ་ལ་ཡ་ཧ་ལས་པའི་དམ་དྲག་ཆེན་པོ། ཨ་ནི་ཕྱིའི་མི་ནང་ལ་མ་བཏང་། ནང་གི་ཡོད་པའི་མི་ཕྱི་ལ་མ་བཏང་བྱས་བྱས་ཧ་ལས་པའི་དམ་དྲག་ཆགས་བསྡད་ཡོད་རེད་པ། དེ་དང་རང་དབང་དང་བདེ་སྐྱིད་ཡོད་པའི་གི་ཨ་ནི་ཅིག་གི་ས་ཁུལ་ཅིག་ཡིན་པ་ཡིན་ན་མི་ཚང་མ་དགའ་དགའ་སྤྲོ་སྤྲོ་བྱས་ནས་མི་ཚང་མས་གི་ག་སོང་རེད་ད། ཅིག་གི་དུས་ཆེན་འདི་སྲུང་བརྩི་བྱས་ལ་དགའ་དགའ་སྤྲོ་སྤྲོ་བྱས་ཡ་གནས་ཚུལ་ཆགས་བསྡད་ཡོད་རེད། ཡིན་ནའི་ད་ལྟ་རྒྱ་ནག་ནང་ལ་ཡ་ད་ལྟའི་གི་ལོ་70་འཁོར་བའི་འདི་ལ་ཡ་མི་ཚང་མ་ཞེད་སྣང་དང་ཨ་ནི་ད་ག་ནང་བཞིན་གྱི་དམ་དྲག་ཨ་ནི་དེ་འདྲའི་འོག་ལ་གནས་བསྡད་ཡོད་རེད། དེ་འདྲ་བྱས་ནས་བོད་ཡིན་ནའི་རེད། ད་ག་ནང་བཞིན་ད་ལྟ་དཔེར་ན་ཆ་བཞག་པ་ཡིན་ན་འཛམ་གླིང་ནང་ལ་ཡ་ད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཁོ་རང་ཚོ་ལོ་70་སྲུང་བརྩི་ཞུ་གི་ཡོད་རེད་དེ། འཛམ་གླིང་ནང་ལ་ཡ་ད་བོད་གཙོས་པའི་གི་ད་ཨ་ནི་རྒྱ་ནག་གི་ནང་ལ་ཡ་འགྲོ་བ་མིའི་ཐོབ་ཐང་མེད་པ་དམ་དྲག་ཆེན་པོ་ཡོད་པ། ཨ་ནི་ད་ལྟ་ཅིག་གི་དམག་གི་སྡིགས་ར་བསྐུལ་ཡ་གི་ཙམ་མ་གཏོགས་དོན་དག་ངོ་མའི་ཐོག་ལ་ཡ་འགྲོ་བ་མིའི་ཐོབ་ཐང་དང་རང་དབང་དང་ཨ་ནི་བདེ་སྐྱིད་རྩ་བ་ཉིད་ནས་མེད་པ་འདི་གསལ་པོ་རེད་གསུང་གི་འདུག། ལགས་རེད། ད་འདི་ད་ཁ་སང་སྲིད་འཛིན་ཞི་ཅིན་ཕིང་གིས་གཏམ་བཤད་བྱས་པའི་སྐབས་ལ་ནི་རྒྱ་ནག་འདི་སྟོབས་ཤུགས་ཆེན་པོ་ཆགས་ཡ་ཡིན་པ་དང་དེའི་ཐད་ལ་ད་འདི་ལམ་ཁ་འདིའི་ཐད་ལ་སུ་གང་ཅིག་གིས་སྟོབས་ཤུགས་ག་འདྲ་ཞིག་གིས་ཀྱང་བཀག་ཐུབ་ཀྱི་མ་རེད་ཟེར་འདི་འདྲའི་གཏམ་བཤད་བྱས་ཡོད་རེད། ད་རྩ་བའི་དམག་གི་ཆ་ནས་ཡིན་ནའི་རེད། དཔལ་འབྱོར་གྱི་ཆ་ནས་ཡིན་ནའི་རྒྱ་ནག་འདི་སྟོབས་ཤུགས་ཆེན་པོ་ཞེ་དྲག་ཆགས་ཡོད་རེད། ཡིན་ནའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་ཁྲིམས་ཀྱི་དབང་སྒྱུར་དང་ད་ནང་བཞིན་ཕྱི་གསལ་ནང་གསལ་མེད་པ་དེ་ཚོ་གིས་ཅིག་རྒྱ་ནག་ཁོ་རང་ཚོ་གི་ད་ཅིག་དམིགས་ཡུལ་ནང་བཞིན་གྱི་ཨང་དང་པོ་རྒྱལ་ཁབ་ད་ཅིག་ཨང་དང་པོ་སྟོབས་ཤུགས་ཆེན་པོ་ཆགས་ཡ་དེ་འདྲས་ལ་ནི་འགོག་རྐྱེན་ཆེ་ལོས་ཤིག་བཟོ་གི་ཡོད་པ་ངོས་འཛིན་གནང་གི་ཡོད། གཙོ་ཆེ་ཤོས་དེ་ག་ཟེར་ན་རྒྱལ་ཁབ་ག་པར་ཡིན་པ་ཡིན་ནའི་ཨ་ནི་ཅིག་གི་དཔལ་འབྱོར་ཡར་རྒྱས་ཡོང་ཡ་རེད། ད་ནང་བཞིན་གྱི་མི་མང་གི་བདེ་བ་ བདེ་སྐྱིད་ཡོང་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡོང་ཡ་ལ་ཡང་མི་མང་ལ་ཡང་ཨ་ནི་འགྲོ་བ་མིའི་ཐོབ་ཐང་། སྨྲ་བརྗོད་ཀྱི་རང་དབང་། ཆོས་དད་རང་མོས། འགྲོ་འོང་གི་རང་དབང་འདི་དགོས་ཀྱི་ཡོད་རེད་བ། དེ་འབད་བྱས་ནས་ད་ལྟ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཨ་ནི་ག་ཟེར་འགྲོ་སོང་མང་ཆེ་ཅིག་དམག་གི་ཐོག་ལ་བཏང་བྱས་ཨ་ནི་ད་ལྟ་བཏང་ནས་ཨ་ནི་ག་རེ་བྱེད་དགོས་ཟེར་ན་ད་རྒྱ་ནག་ཡར་རྒྱས་འགྲོ་ཡ་ལ་སུ་གང་གིས་བཀག་སྡོམ་བྱེད་ཐུབ་མ་རེད་ཟེར་བ་རེད་བ། བཀག་སྡོམ་བྱེད་ཐུབ་མ་རེད་ཟེར་དེ་དཔེར་ན་རྒྱལ་ཁབ་དེ་ལ་ཡང་རང་དབང་དང་བདེ་སྐྱིད་དམངས་གཙོ་ཡོད་པ་ཡིན་ན་ཨ་ནི་སུ་གང་གིས་དངོས་གནས་དྲང་གནས་བཀག་སྡོམ་བྱེད་ཐུབ་མ་རེད་གསུངས་འདུག་ད་ལྟ་དེ་དཔེར་ན་ཞི་ཅིན་ཕིང་གིས་གསུངས་པ་འདི་ཨ་ནི་དངོས་ཡོད་གནས་ཚུལ་དེ་གོ་མ་རེད། དཔེར་ན་ཆ་བཞག་པ་ཡིན་ན་འཛམ་གླིང་ནང་ལོ་རྒྱུས་ལ་ཕྱི་མིག་ཅིག་བལྟས་པ་ཡིན་ན་རེད་བ། ཨ་ནི་གཅིག་གིས་གཟིགས་པ་ཡིན་ན་རྒྱལ་ཁབ་དཔེ་དེ་དབང་ཆ་གཅིག་སྡུད་བྱས་པའི་གི་ཨ་ནི་རྒྱལ་པོའི་དབང་འཛིན་པ་དེ་འདྲའི་བྱུང་ཡོད་རེད། དབང་ཆ་གཅིག་སྡུད་བྱས་པའི་གི་དམག་གི་འགོ་ཁྲིད་ཀྱིས་ཨ་ནི་གཞུང་བསྐྱངས་པའི་གི་གནས་ཚུལ་བྱུང་ཡོད་རེད། ད་ནང་བཞིན་དམར་ཤོག་ཚོགས་པའི་དབང་ཆ་གཅིག་སྡུད་བྱས་པའི་ལོ་རྒྱུས་འདི་ནི་ད་དཔེར་ན་སོ་བིད་ཡུ་ནི་ཡན་འདྲ་ཆ་བཞག་པ་ཡིན་ན་སྔོན་མ་འཛམ་གླིང་ནང་ལ་ཡ་ད་གང་བྱས་ཨ་རི་དང་ཨ་ནི་སོ་བིད་ཡུ་ནི་ཡན་ལྷག་ག་སུ་ཡང་ཡོད་མ་རེད། རེད་བ། དཔེ་གཅིག་ག་རེ་ཟེར་རེད། དམག་དང་གང་ཅིའི་ཐོག་ནས་ད་འདི་བྱས་བསྡད་པ་རེད། ཡིན་ནའི་དོན་དག་ངོ་མའི་ཐོག་ལ་ཡ་སོ་བིད་ཡུ་ནི་ཡན་ལ་རང་དབང་མེད་པའི་ཐོག་ནས་མི་མང་ཚོ་ལ་རང་དབང་དང་བདེ་སྐྱིད་རེད་བ། འགྲོ་བ་མི་མེད་པའི་ཐོག་ཚུལ་དེ་ནི་སོ་བིད་ཡུ་ནི་ཡན་འདི་ཨ་ནི་ཁ་འཐོར་སོང་བ། ད་ནང་བཞིན་གྱི་ད་ཅིག་ག་རེ་ཟེར་རེད། རྒྱ་ནག་གིས་ཤུགས་ག་པར་སྐྱོན་དགོས་རེད་ཟེར་ན་ཨ་ནི་དྲག་པོའི་ཐོག་ལ་མ་སྐྱོན་པ་བྱས་བྱས་རྒྱ་ནག་ནང་ལ་ཡ་ད་ལྟ་རྩ་བའི་ཞི་ཅིན་ཕིང་གིས་ཁྲིམས་ཀྱི་དབང་སྒྱུར་བྱེད་དགོས་རེད་གསུང་གི་ཡོད་རེད་དེ། ཁྲིམས་ཀྱི་དབང་སྒྱུར་རྩ་བ་ཉིད་ནས་ཡོད་མ་རེད། ཁྲིམས་ཀྱི་དབང་སྒྱུར་ཡོད་ན་ཨ་ནི་གཅིག་གི་རྒྱ་ནག་རེད། ད་ནང་བཞིན་གྱི་ད་བོད་རེད། ཤིན་ཅང་རེད། ཨ་ནི་ལྷོ་སོག་པོ་རེད། འདི་ཚང་མ་ལ་ཡ་རང་སྐྱོང་གནས་བབ་སྤྲད་དེ་བཤད་ཀྱི་ཡོད་རེད་དེ། དོན་དག་ངོ་མའི་ཐོག་ལ་རང་སྐྱོང་གནས་བབ་ཡོད་མ་རེད། དེ་ཚོའི་གྲངས་ལ་ཡ་མང་ཆེ་ལ་ཡ་རྒྱ་ནག་གི་ས་ཁུལ་ལས་ཨ་ནི་གཅིག་ཐོབ་ཐང་དང་དབང་ཆ་དང་འདྲ་མཉམ་ཉུང་བ་ཆགས་བསྡད་ཡོད་རེད་བ། དེ་འབད་ཆ་ནས་ཨ་ནི་དམག་གི་ཐོག་ནས་ཨ་ནི་ཞེ་པོ་ཅིག་གི་ཡར་རྒྱས་ཕྱིན་པ་ཡིན་པས་ནས་དེ་རྒྱུན་རིང་པོ་གནས་ཡ་མེད་པའི་གི་གནས་ཚུལ་ཆགས་བསྡད་ཡོད། ད་ལོ་རྒྱུས་ཐོག་གཟིགས་པས་ན་དེ་རྒྱུ་མཚན་དེ་ག་རེ་ཟེར་ན་ཨ་ནི་གཅིག་ག་རེ་ཟེར་བ་མི་གཅིག་གི་དབང་འཛིན་པའི་ཐོག་ནས་ཨ་ནི་དམག་དྲག་པོའི་ཐོག་ནས་ཞེ་པོ་ཅིག་ཡར་རྒྱས། དཔེར་ན་ད་གཞན་དག་འདི་ང་ཚོ་གསལ་པོ་ཞིག་དཔེར་ན་ཆ་བཞག་ན་བྱང་ཀོ་རི་ཡ་ལ་ཆ་བཞག་པ་ཡིན་ན་རེད་བ། ཨ་ནི་ཁོ་ཚོ་རྒྱལ་ཁབ་ཆུང་ཆུང་རེད། དཔལ་འབྱོར་ཐོག་ནས་རྒྱས་ཡོད་མ་རེད། ཡིན་ནའི་དམག་ཐོག་ལ་ཞེ་པོ་ཅིག་གི་ཨ་ནི་འཛམ་གླིང་ལ་ངོམ་ཡག་གི་བཟོ་པོ་ཅིག་ཡོད་རེད་བ། དེ་འགྲོ་སོང་ཚང་མ་ག་རེ་ཚང་མ་དམག་ཐོག་བཏང་བཞག་ཡོད་རེད་བ། དེ་ཙང་རྒྱ་ནག་ཡར་རྒྱས་ཡོང་ཡ། རྒྱ་ནག་ཞི་ལྷིང་ཡོང་ཡ། རྒྱ་ནག་འཛམ་གླིང་ནང་ལ་ཡ་ད་རྒྱལ་སྤྱིའི་མི་མང་གི་གུས་བརྩི་ཡོང་དགོས་ན་ད་གལ་ཆེ་ཤོས་དེ་ག་རེ་ཟེར་ན་རྒྱ་ནག་ནང་ལ་ཡོད་པའི་གི་མི་མང་ཚོ་ལ་ཡ་ཁྲིམས་ཀྱི་དབང་སྒྱུར། དོན་དམ་པའི་ཁྲིམས་ཀྱི་དབང་སྒྱུར་དགོས་རེད། འགྲོ་བ་མིའི་ཐོབ་ཐང་དགོས་རེད། སྨྲ་བརྗོད་ཀྱི་རང་དབང་དགོས་རེད། ཆོས་དད་རང་མོས་དགོས་རེད། དེ་ཚོ་ཡོད་པ་ཡིན་ན་ཨ་ནི་རྒྱལ་ཁབ་དེ་སྟོབས་ཆེན་པོ་དང་ཨ་ནི་རྒྱུན་གནས་ཐུབ་ཀྱི་རེད་གསུངས། དེ་མེད་པའི་གི་དམག་གཅིག་པུའི་ཐོག་ནས་དྲག་པོའི་ཐོག་ནས་བཙན་ཤེད་ཐོག་ནས་ཨ་ནི་གཅིག་གི་ག་རེ་ཟེར་བའི་རྒྱ་ནག་དེ་ཨ་ནི་སུ་གང་གིས་བཀག་འགོག་བྱེད་ཐུབ་མ་རེད་བཤད་པ་ཡིན་ན་ཨ་ནི་དེ་དོན་དག་ངོ་མའི་ཐོག་ལ་གནས་ཀྱི་མ་རེད་གསུངས་འདུག། ལགས་སེ། ད་ཁ་སང་གི་ཉིན་མོ་སྲུང་བརྩི་དེའི་སྐབས་སུ་ད་ཁོ་ཚོས་རྒྱ་ནག་གི་ཉུང་མཐའ་ལ་ཀི་ལོ་མི་ཊར་5500་གི་སྙོབ་ཚད་ཡོད་པ་གི་འཛམ་གླིང་འདིའི་སྒང་ལ་ཨ་ནི་སྟོབས་ཤུགས་ཆེ་ཤོས་ཀྱི་མེ་ཤུགས་འཕུར་མདའ་གིས་གཙོས་པའི་ཨ་ནི་དམག་གི་མཚོན་ཆ་དེ་འདྲའི་མང་པོ་ཞིག་རྒྱས་ཤོས་འགྲེམས་སྟོན་བྱས་ཡོད་རེད། དེའི་གི་ད་ཁ་སང་ཁོ་རང་ཚོས་ཀྱི་ཡིག་ཆ་བཀྲམ་པ་ནང་བཞིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡར་རྒྱས་བཏང་ཡ་ཐོག་ལ་ཞབས་འདེགས་སྒྲུབ་ཀྱི་ཡོད་ལུགས་དེ་འདྲས་བཤད་ཡོད་རེད། དེ་ཏག་ཏག་ཅིག་བསྡད་ཀྱི་ཡོད་རེད་པས། དེ་ག་འདྲས་ཡིན་ན། ད་ཉེ་ཆར་རྒྱ་ནག་ད་དབུ་བརྙེས་ནས་ལོ་70་འཁོར་བའི་དུས་ཆེན་དེར་ད་དམག་གི་ཞེ་པོ་ཅིག་གི་ད་གང་བྱས་ངོམ་བྱས་བྱས་འཛམ་གླིང་ནང་ལ་ཡ་བྱས། ཨ་ནི་ད་ག་ནང་བཞིན་གྱི་རྡུལ་ཕྲན་མཚོན་ཆ་ལ་སོགས་པ། ད་ག་ནང་བཞིན་གྱི་ཨ་ནི་མི་སའིལ་ལ་སོགས་པ་མང་པོ་ཞེ་པོ་ཅིག་གི་ད་ས་ཆ་ག་ས་ག་ལ་སྙོབ་ཀྱི་ཡོད་བཤད་བསྡད་ཀྱི་ཡོད་རེད་བ། ད་ང་ཚོ་ཚང་མས་ཤེས་ཀྱི་རེད། རྒྱལ་བ་རིན་པོ་ཆེ་གིས་བཀའ་ག་དུས་གནང་གི་འདུག། འཛམ་གླིང་འདི་ང་ཚོའི་གི་ང་རང་ཚོ་མི་ད་7་བི་ལི་ཡན་བསྡད་སའི་གི་ས་ཆ་འདི་ང་ཚོ་ཚང་མའི་རེད། དེ་ད་འདི་ལ་ཡ་ཨ་ནི་དོ་ཕོག་བཏང་པ་ཡིན་ན་ང་རང་ཚང་མ་ལ་གནོད་ཀྱི་ཡོད་རེད་མ་གཏོགས་གཅིག་ལ་རྒྱལ་གཅིག་ལ་ཨ་ནི་གནོད་ཡ་སྐད་ཆ་ཆགས་ཀྱི་ཡོད་མ་རེད་བ། ད་གལ་སྲིད་འཛམ་གླིང་འདི་ང་རང་ཚོ་བོད་འདི་ག་ས་མི་ས་ཡ་དེ་ག་ས་བི་ལི་ཡན་7་བསྡད་སའི་གི་ས་ཁུལ་ཅིག་ཡིན་པ་ཡིན་ན། ད་རྒྱ་ནག་གིས་དྲག་པོའི་སྟོབས་ཤུགས་ཀྱིས་ཞེ་པོ་ཅིག་བྱས་པ་ཡིན་ན། གཏོར་སྐྱོན་བཏང་པ་ཡིན་ན་རེད་བ། སུ་ལ་བཏང་གི་རེད་དང་པོ། སུ་ལ་ཁ་གཏད་སུ་རེད། རེད་བ། ཁ་གཏད་དེ་ཚང་མ་མི་རེད་བ། དེ་ནང་བཞིན་མི་གཞན་དག་དེ་ཚོའི་ཁ་ཁ་དེ་མ་རེད་བ། དེ་ཁ་གཏད་དེ་ཚོའི་ཨ་ནི་ད་ག་ནང་བཞིན་གྱི་རྒྱ་མིས་བཤད་པ་ནང་བཞིན་གྱི་དེ་ལ་ཡ་ལན་སློག་ཡ་ཐབས་ཤེས་བྱས་འགྲོ་རེད་བ། དེ་སློག་པ་ཡིན་ན་འཛམ་གླིང་ནང་ཞི་བདེ་ཡོང་གི་རེད་བས། ལྷིང་འཇགས་ཡོང་གི་རེད་བས། བདེ་སྐྱིད་ཡོང་གི་རེད། རྩ་བ་ཉིད་ནས་ཡོང་མ་རེད་བ། དེ་ཙང་ཨ་ནི་གཅིག་གི་དྲག་པོའི་སྟོབས་ཤུགས་སྤེལ་ཡ་ལ་ཡ་འགྲན་བསྡུར་ཡོང་ཡ་དེ་རྒྱལ་སྤྱིའི་ནང་ལ་འགྲན་བསྡུར་ཡོང་ཡ། དེ་འདྲའི་ཐོག་ནས་འགྲན་བསྡུར་ཡོང་པ་ཡིན་ན་ཨ་ནི་འགྲོ་སོང་འདི་མི་མང་གི་འཚོ་བ་རེད། མི་མང་གི་བདེ་སྐྱིད་རེད། མི་རིགས་ཀྱི་ཞི་བདེ་ཡོང་ཡ་དོན་དག་ལ་འགྲོ་སོང་བཏང་ཡ་ཚབ་ལ་ཡ་ལག་ཆ་ལ་བཏང་། ལག་ཆ་ལ་བཏང་པ་ཡིན་ན་ཨ་ནི་ག་རེ་ཟེར་འཛམ་གླིང་ལ་བདེ་སྐྱིད་ཡོང་པ་ནི་ཞི་བདེ་ཡོང་མ་རེད། རྒྱ་མིས་བཤད་ཡ་དེ་ཞི་བདེ་བདེ་སྐྱིད་ཡོང་ཡ་དོན་དག་ལ་ཡ་འདི་བཏང་གི་ཡོད་རེད་བཤད་ཀྱི་ཡོད་རེད་དེ། དོན་དག་ངོ་མའི་ཐོག་ལ་འདི་ལ་ཡ་རྩ་བ་ཉིད་ནས་ཡོང་གི་མ་རེད། ད་ལྟ་བྱས་པ་དེ་ཚོ་ཚང་མ་གིས་འཛམ་གླིང་ནང་ལ་ཡ་ཁོར་ཡུག་ལ་གཏོར་བཤིག་འགྲོ་གི་རེད། མི་མང་ནང་ལ་ཡ་འཇིགས་སྣང་བསྐུལ་གི་རེད། བདེ་སྐྱིད་མེད་པ་བཟོ་གི་རེད། ཕྱོགས་གཅིག་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་མི་མང་ཚང་མ་ལ་ཡ་ག་དུས་ནས་ད་གང་ཅི་ཞེད་སྣང་གཅིག་དང་ སྡིགས་ར་གཅིག་འོག་ལ་བསྡད་ཡ་རེད། ད་ག་ནང་བཞིན་གྱི་ཨ་ནི་རྒྱ་ནག་གི་ད་ག་ནང་བཞིན་གྱི་དྲག་པོའི་ཐོག་ནས་ལས་འགུལ་སྤེལ་བ་ཡིན་ན་རྒྱལ་ཁབ་གཞན་དག་གིས་ད་ག་ནང་བཞིན་ཁ་ཁ་བསྡད་མ་རེད་པ། དཔེར་ན་ཨ་རི་ཡིན་ནའི་རེད། རྒྱ་གར་ཡིན་ནའི་ཚང་མས་ཀྱི་དེ་ལ་དཔག་པའི་གི་རྒོལ་ལན་སློག་གི་རེད་གསུངས། འདི་ལབ་ཡིན་ན་དེ་འཛམ་གླིང་ཞི་བདེ་ལ་ཕན་ཡོད་མ་རེད། འཛམ་གླིང་གི་ཁོར་ཡུག་སྲུང་སྐྱོབ་བྱེད་ཡ་ལ་ཕན་གྱི་ཡོད་མ་རེད། ཨ་ནི་ཅིག་གོ་ལ་ཨ་ནི་ཅིག་གི་ག་ཟེར་བ་ཚ་དྲོད་འཕར་ཡ་དེ་མར་ཉུང་ཡ་ལ་ཕན་ཐོགས་ཀྱི་ཡོད་མ་རེད། གང་བྱས་འཛམ་གླིང་འདིའི་སྒང་ལ་ཡ་ང་ཚོ་མི་ཚང་མ་བསྡད་སའི་ས་ཆ་འདི་ལ་ཡ་ང་ཚང་མ་ཞི་བདེ་ལྷིང་འཇགས་ཞི་འཇམ་བདེ་སྐྱིད་ཡོང་ཡ་ཅིག་བསམ་བློ་བཏང་དགོས་རེད་མ་གཏོགས་དེ་འདྲའི་གི་དྲག་པོའི་སྡིགས་ར་བསྐུལ་ནས་འཛམ་གླིང་འདི་ལ་ཞི་བདེ་བསྐྲུན་ཐུབ་མ་རེད་བསམ། ལགས་སེ་སྐུ་ངོ། ད་རིང་ང་ཚོ་བཅར་འདྲི་ཞུ་ཡ་ད་ག་རང་ཡིན། སྐུ་ངོ་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་།